དེ་ཡོད་མ་རེད། མི་ཚོས་ཨེ་འདྲས་སུ་སྲུང་བསྡད་མཁན་ཅིག་ཡོད་མ་རེད། རང་སྲུང་བསྡད་བྱས་རང་ལམ་ཁ་མ་ནོར་ལགས་འདི་འདྲས། རང་ལ་ཅིག་ཞུ་ནས་སོར་ཅིག་མེད་པས་འདི་འདྲ་ཡོད་མ་རེད། བཅུན་མཁན་ཅིག་ཡོད་མ་རེད། ང་རང་སོ་སོས་བདམས་བྱས་དངོས་གནས་ད་ལམ་ཁ་མ་སྐྱོ་བ་བྱས་ད་བར་དུ་དེ་སླེབས་ར། སྐྱིད་དེ་གདམ་ཁ་ཅིག་ནོར་བྱས་ལམ་ཁ་ཅིག་སྐྱོ་ད་ཚར་ཚར་བ་རེད། ཕྱི་རྒྱལ་ལ་འགྲོ་ཡ་ད་ཕར་ཞོག་སྔོན་ལ་དངོས་གནས་སུ་ད་ཕ་གིའི་མི་དང་རྒྱག་རེས་ཤོར་སོ་སོ་བཙོན་ཁང་ནང་འཇུག་མེད་ལ་ཧ་གོ་མ་རེད། དེ་དངོས་གནས་རེད་ད། འོ་དེ། མཚམས་རེ་དྲི་བ་གས་སྤྲད་ཐུབ་མ་རེད། ངས་དེ། མི་མང་པོ་ཅིག་ལ་དྲི་བ་དེ་འདྲས་ཨ་ཡོ། མང་པོ་ཞེ་ན་སྤྲད་བྱས་འདྲས་སྤྲད་ཐུབ་མ་རེད། ངས་དྲིས་ལན་དེ་རྒྱབ་ཐུབ་མ་རེད། ལན་དེ་རྒྱབ་ཐུབ་མ་རེད། གཙོ་བོ་དེ་སོ་སོས་བྱེད་ག་འགྲོ་རོགས། སོ་སོས་བྱེད་ག་འགྲོ་རོགས། 喝什么 ཟེར་དེ་འདྲས་ཅིག་འདུག་དེ་མིད་པ་ལ་ཕན་ཐོགས་རེད་ཟེར། ཁ་སང་ངའི་ཞེ་མི་གཅིག་གིས་དེ་རིང་ངས་བཏུང་ག་ཆ་བྱས། 是不是去了很多地方，心境会有不同 ཟེར། རང་ས་ཆ་མང་པོ་ལ་ཕྱིན་པ་རང་གིས་ཧ་གོ་རེད། རང་གིས་ས་ཆ་མང་པོ་ཅིག་ལ་ཕྱིན་མི་མང་པོ་མཐོང་བ་རེད་བ། རང་གིས་ག་རེ་ཧ་གོ་རེད་ཟེར་ན། མཚམས་རེ་ང་ཚོས་སྡུག་བསྔལ་སྐྱེ་ཡ་དེ། ཆོ་མེད་ཀྱང་སྡུག་བསྔལ་ཅིག་རེད། དངོས་གནས་སུ་དང་ང་ཚོས་མཚམས་རེ་སྡུག་བསྔལ་སྐྱེ་ཡ་ཅིག་དང་རྦད་དེ། ང་ཚོས་མགོ་འཁོར་ཡ་དེ་ཆོ་མེད་ཀྱང་བཟོ་ཆགས་འགྲོ་གི། དངོས་གནས་སུ། མི་འགའ་ཤས་འཛམ་བུ་གླིང་སྒང་དེ། རང་གི་རྒྱལ་ཁབ་ཡག་པོ་ཞེ་ན་ཅིག་འགྲོ་མྱོང་ཡོད་ན། རང་གི་རྒྱལ་ཁབ་རྦད་དེ་སྟོབས་ལྡན་གྱི་རྒྱལ་ཁབ་ཅིག་དཔལ་འབྱོར་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཕྱིན་ཡོད་ན། རང་གིས་ག་རེ་མཐོང་གི་རེད་ཟེར་ན། ཨོ་སྔོན་མ་ང་ཚོའི་རྦད་དེ་འདོད་རྔམ་ཆེན་པོ་ཅིག་སྐྱེ་ཡ་ཅིག་གི་དཔལ་འབྱོར་འདི་དང་འདི་གའི་གནས་ཚུལ་ཅིག་ལ་མགོ་འཁོར་ཡ་དེ་ཆུང་ཆུང་རེད་ཤག་རང་གིས་གཞི་ནས་མཐོང་གི་རེད། རང་གལ་སྲིད་ས་ཆ་དེ་གར་འགྲོ་མྱོང་མེད་ན། རང་སྔོན་མ་སོ་སོའི་ལུང་པ་དེ་བསྡད་དེ་ནས་རང་གིས་ཨ་ཡ་ད་འདི་ཆེ་ཤོས་ཡིན། འདི་འཛམ་བུ་གླིང་སྒང་འདི་ཆེ་ཤོས་ཡིན། ངའི་མི་ཚེ་ནང་ལ་འདི་གལ་ཆེ་ཤོས་ཡིན་ཟེར་བསམ་བསྡད་ཀྱི་རེད་བ། རང་གིས་འདི་ལ་རྦད་དེ་འཛིན་བྱས་རྦད་དེ་སྡུག་བསྔལ་ཆ་ཚང་ལ་འཁོར་ཡོང་གི་འདུག་དོན་དངོས་ཐོག་རྒྱལ་ཁབ་འདི་ནང་བཤད་ན་རང་གི་དེ་འདི་རེད་ད། སའི་སྒང་དེ་བཟང་ཕྱོགས་ཀྱི་མོ་ཙི་ཕིང་ཅིག་དང་འདྲ་བོ་རེད་ད། སའི་སྒང་དེ་བཟང་ཕྱོགས་ཀྱི་མོ་ཙི་ཕིང་ཅིག་དང་འདྲ་བོ་རེད། སུ་གཅིག་གིས་འགྲོ་ག་འགྲོ་མ་རེད། དེ་འདྲ་ར་ཆགས་རུ། ཡང་རང་དེ་འདྲ་ཕྱི་ལོགས་ཀྱི་རྒྱལ་ཁབ་རྦད་དེ་སྐྱོ་པོ་ཅིག་ནང་ལོགས་དེ་དམག་འཁྲུག་ལངས་བསྡད་མཁན་རྒྱལ་ཁབ་ཅིག་ནང་སླེབས་ར། ས་ཆ་དེ་འདྲ་ཅིག་སླེབས་ར། རང་གིས་ག་རེ་མཐོང་གི་རེད་ཟེར་ན། ང་ཚོའི་རྒྱལ་ཁབ་ཡང་ད་ཞི་བདེ་ལྷིང་འཇགས་ཡག་པོ་ཞེ་ན་རེད། ཞི་བདེ་ལྷིང་འཇགས་ཡག་པོ་ཞེ་ན་རེད། རང་དབང་པོ་སྐྱོན་ཅན་ནི་ཆགས་ཡོད་མ་རེད། རང་སྐྱེ་དུས་ཙམ་པ་ད། པ་ཕ་མ་ཡོད་རེད། རང་པ་ཕ་མས་རང་ལ་ལྟོ་སྟེར་བ་རེད། རང་ལ་ད་རང་ལ་ལྟོ་ཁ་ལག་ཞིམ་པོ་སྟེར་ཡོད་རྒྱུ་མ་རེད། རང་ལ་རྦད་དེ་དུག་ལོག་འདྲ་རྫིག་རིགས་རྫིག་ཚད་སྤྲད་ཡོད་རྒྱུ་མ་རེད། དེ་ལས་རང་མ་འཁྱག་པ་ཅིག་དང་མ་ལྟོགས་པ་ཅིག་སྤྱིར་བཏང་བྱས་ཡོད་རེད་རོ། རང་བསྡད་ས་ཅིག་སྤྲད་ཡོད་རེད། ད་འདི་བསོད་ནམས་རེད། ད་དེ་འདྲ་གང་ལྟར་རང་ས་ཆ་མང་པོ་ལ་ཕྱིན། རང་མི་མང་པོ་དང་བཤད་པ་རོ། རང་མི་གནས་ཚུལ་མང་པོ་ཅིག་བརྒྱུད་མྱོང་བ་རོ། རང་འདི་དེ་འདྲ་ཚོར་སྣང་ཤུགས་ཆེན་པོ་སླེབས་ཀྱི་རེད། ངས་དངོས་གནས་སུ་ཚོར་སྣང་ཤུགས་ཆེན་པོ་སླེབས་ཀྱི་རེད། གནས་ཚུལ་འདི་ག་ཆུང་ཆུང་རེད། ཆུང་ཆུང་རེད། ཆེན་པོ་གང་ཡང་མ་རེད། 哥到现在，朋友对你人生低谷的时候作用大吗？ ཟེར། 人生低谷 ཟེར་ན་ད། ག་འདྲ་ལབ། 人生低谷 ཟེར་ན་ད། གཙོ་བོ་འདིར་བཞག་ངས་བསམ། ང་ཡང་གྲོགས་པོ་ཟེར་ནས་ལས་ད། གྲོགས་པོ་ཟེར་ནས་ལས་ད། གྲོགས་པོ་དེ། ད་འཁྲིས་ཀྱི་མི་རེད་བ། འཁྲིས་ཀྱི་མི། འཁྲིས་ཀྱི་མི་དེ་ཕན་ཐོགས་གལ་ཆེ་ཤོས་ག་རེ་བྱས་ཟེར་ན། རང་མར་འཐེན་གྱི་མི་འདུག་རང་མི་ཡག་པོ་ཅིག་དང་མཉམ་དུ། ཁོ་མི་སྤྱོད་པ་བཟང་པོ་ཅིག་དང་མཉམ་དུ་ཕྱིན་པ་རེད་བ། ཁོས་རང་ལ་ཕན་ཐོགས་ཀྱི་ཡོད་རྒྱུ་མ་རེད། དེ་ལས་ཁོས་རང་མར་འཐེན་གྱི་མི་འདུག་རེད་བ། དེ་དཔེ་ཅིག་ཆ་བཞག་ན་ད་ལྟ་ང་ཚོ་སློབ་གྲྭའི་ནང་ལོགས་དེ་ཐ་མག་འཐེན་མཁན་མི་ཆོག་ཏུ་འདུག་སྤུ་གུ་ཐ་མག་འཐེན་མཁན་ལོ་རྦད་དེ་ལོ་ཆུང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 ་ལོ་10་མ་ཟིན་ཙམ་ཅིག་གིས་ཐ་མག་འཐེན་མཁན་དེ་འདྲ་ཆོག་ཏུ་འདུག་ཁོ་དངོས་གནས་ཐ་མག་ཁོ་རང་ཐ་མག་འཐེན་ནས་གྲོགས་ཙང་ཁོས་འཐེན་ག་འགྲོ་གི་ཡོད་རེད་པས། ངས་ལྟ་ན་གལ་སྲིད་རང་གིས་ཁོ་ལ་གློག་ཀླད་སྒང་དེ་རྩེད་མོ་ཅིག་རྩེ་རྒྱུ་དང་ཁོ་འདི་ལ་མགོ་འཁོར་དགོས་རྒྱུ་རེད། ཁོ་ཐ་མག་དང་འཐེན་ནས་འགྲོ་དགོས་རྒྱུ་མ་རེད། ཁོས་ཐ་མག་འཐེན་ཡ་རྒྱུ་མཚན་ག་རེ་ཟེར་ན། འཁྲིས་ཀྱི་མི་མང་པོ་ཅིག་གིས་འཐེན། མང་པོ་ཅིག་གིས་འཐེན་འཐེན། ཁོ་མི་དེ་གས་དང་རུབ་ཡ་གཤིབ་ཡ་ཅིག་གི་ཆེད་དུ་དང་མི་དེ་གས་དང་མཉམ་དུ་འབྲེལ་པོ་ཡོང་ཡ་ཅིག་གི་ཆེད་དུ་ཁོས་ལས་ལེན་དུས་བྱེད་དགོས་རེད། དེ་འདྲ་ག་རེ་ཟེར་ན། མི་ཚང་མ་ལོག་གིས་འཐེན་བསྡད་ན་ཁོ་གཅིག་པོ་མ་འཐེན་ན་ཁྱད་མཚར་གསར་པ་ཆགས་འགྲོ་གི་ར། སྤུ་གུ་ལ་འདི་འདྲ་གི་ག་འདྲ་ལབ་དགོས་རེད། ཁོ་ཁོར་ཡུག་འདི་ལ་ཚོར་སྣང་ཤུགས་ཆེན་པོ་ཡོད་རེད། ཁོས་འདི་ལ་ལེན་དུས་བྱེད་ག་འགྲོ་གི་རེད། མཉམ་དུ་བྱེད་ག་འགྲོ་གི་རེད། དེ་ནས་མར་མགོ་འཁོར་མགོ་འཁོར་མགོ་འཁོར་བྱས་དོན་ཐུབ་ཀྱི་ཡོད་མ་རེད། འོ་དེ་འཁྲིས་ཀྱི་མི་གི་དེ་རང་ལ་ཕན་མ་ཐོགས་ནས་ལས་སྤྱོད་པ་བཟང་པོ་ཅིག་ཡོད་ན་ད། རང་ལ་ཁོ་མར་འཐེན་གྱི་མི་འདུག་ཨ། འཐེན་གྱི་མི་འདུག་རེད་ཨ། རེད་ཨ། རེད། དེ་འདྲ་རེད་བྱས། ང་སྔོན་མ་དེ་འདྲས། ང་སྔོན་མ་ལྷ་སའི་སྒང་དེ་ང་དུས་ཙམ་པ་འདི་རེད། ང་དེ་དུས་ཙམ་པ་དམའ་འབྲིང་། མ་རེད། དམའ་འབྲིང་མ་རེད། དམའ་འབྲིང་རེད་པས། མཐོ་འབྲིང་རེད་པས། དམའ་འབྲིང་རེད། དམའ་འབྲིང་རེད། ང་དམའ་འབྲིང་ཐོན་ཙམ་དགུ་ཙམ་པ་རེད། ང་དམའ་འབྲིང་初三། དམའ་འབྲིང་ལོ་རིམ་གསུམ་པ་ཐོན་ཙམ་སྐབས་དེ་ང་ལྷ་ས་ལ་ཐེངས་མ་གཅིག་ཐུང་ཐུང་གཅིག་ལོག་པ་རེད། ལྷ་ས་ཐུང་ཐུང་གཅིག་ལོག་དུས་ཙམ་པ་དེ་ངས། ད་དམའ་འབྲིང་རེད། མཐོ་འབྲིང་རེད་པས། ང་ཇོ་བོ་བརྗེད་བཞག་མཐོ་འབྲིང་ཡིན་རྒྱུ་རེད། མཐོ་འབྲིང་ཡིན་རྒྱུ་རེད། གང་ལྟར་ང་ཕ་གིའི་ལྷ་ས་དེ་ང་ཉི་མ་གཅིག་སྤོ་ལོ་རྒྱག་ག་ཕྱིན་པས། ཆུ་ལོག་གི་དེ་འདྲས་མེད་པས། ད་འདྲས་ནམ་རྒྱུན་ཁོང་ཚོ་ཞའོ་ཆུ་ལབ་ཀྱི་རེད་པས། ད་དེ་འདྲས་ཀྱི་མི་བསྡད་ས་གི་དེ་འདྲས་ནང་ལོགས་དེ། སྒོ་རའི་ནང་ལོགས་དེ་འདྲས་སུ་ནམ་རྒྱུན་སྤོ་ལོ་གི་ཐང་དེ་འདྲས་འདུག་པ། ཕ་གིའི་སྤོ་ལོ་རྒྱབ་སྲོལ་ཡིན་རྒྱུ། ང་ཕ་གིའི་སྤོ་ལོ་རྒྱག་ག་ཕྱིན་པ་ཡིན་པ། སྤུ་གུ་ཆུང་ཆུང་གཉིས་འདུག་ ཕ་གི་ལ་སྤོ་ལོ་རྒྱབ་བསྡད་ཤག་ང་གཉིས་ང་ཚོ་མཉམ་དུ་སྤོ་ལོ་རྒྱག་ག་བྱས། ཕ་གིར་སྤོ་ལོ་ར་ཅིག་རྒྱབ་ཧ་ཧུ་ར་ཞིག་བསྡད་དེ་སྤོ་ལོ་རྒྱབ་ཚར་བ་རེད་བ། སྤུ་གུ་འདི་ང་ལས་ངར་བ་དངོས་གནས་སུ་དང་ངས་ད་ཧ་གོ་མེད་ག་འདྲས་བྱེད་དགོས་མེད་ད། སྤུ་གུ་འདི་ཁོར་དཔེ་རྒྱ་བོ་ཤེས་ཀྱི། སྤུ་གུ་འདི་ག་རེ་ཤེས་ཀྱི་ཟེར་ན་ལམ་སང་སྤོ་སྤོ་ནས་འདི་ང་ལ་ཐ་མག་ཅིག་འདོན་ཡོང་གི་འདྲས་བྱས། ཁྱོད་རང་ཅིག་འཐེན་གྱི་ཟེར་རྦད་དེ། རྣམ་པ་འདི་དང་བྱེད་སྟངས་བྱེད་ལུགས་འདི་ཁོར་རྦད་དེ། ད་རྒྱ་བོ་ཤེས་ཀྱི་ང་ཁོར་ཤེས་ཀྱི་ཁོར་མེད་ང་འདི་འདྲས་ད་རྦད་དེ། ད། ད་བར་དུ་ང་མཐོང་མྱོང་ལས་མེད་ལ་ཧ་ལས་ཁུངས་མེད། རྒྱ་བོ་ཤེས་ཀྱི་སྤུ་གུ་རྦད་དེ་ལོ། ངས་ཕར་བཏང་ན་ལོ་10་ཙམ་ཅིག་ལས་མ་རེད་ཤག་ལོ་11། རྦད་དེ་གཏེར་ཀོབ་གཏེར་ཀོབ་ཅིག་ལས་ཡོད་མ་རེད་སྤུ་གུ་དེ་འདྲ་ཅིག་རེད། ག་རེ་ཡིན་ནའི་ཤེས་ཀྱི་ངས་དངོས་གནས་སུ་དང་ང་ཁོ་ར་རྦད་དེ་ཧང་སང་བྱས་ང་ཅིག་བྱས་སོང་། ད་དེ་རེད་བ་དེ་དངོས་གནས་སུ་དང་ད་དེ་ང་ཚོས་ཐ་མག་འཐེན་བྱས་མི་དེ་སྡུག་ཅག་རེད་བཤད་ཐུབ་མ་རེད་བ། ཐ་མག་འཐེན་ནས་མི་ཆ་ཚང་སྡུག་ཅག་རེད་བཤད་ཐུབ་མ་རེད། ཡིན་ནའི་ལས་སྤུ་གུ་ཆུང་ཆུང་དེ་འདྲ་ཅིག་ཁོས་ད་ལྟ་ནས་ཐ་མག་འཐེན་ན་ད་ཁོ་གི་གློ་བ་དེ་ག་རེ་བྱེད་ཀྱི་རེད་རེད་བ། ཐ་མག་འཐེན་ན་དངོས་གནས་གནོད་ཀྱི་རེད་བ། ཁོ་གི་གློ་བ་དེ་ག་རེ་བྱེད་ཀྱི་རེད་བ། འདི་སུ་གཅིག་གིས་འདི་བཤད་དགོས་མ་རེད་དེ་ཚང་མས་ཤེས་ཀྱི་རེད་བ། འོ་དེ་ང་དེ་ལ་ཧང་ཞེ་ན་སང་བྱུང་། ཧང་ཞེ་ན་སང་བྱུང་། ངས་དངོས་གནས་སུ་ད་སྤུ་གུ་དེ་ང་ལ་རྦད་དེ་ང་ལ་ཉམས་མྱོང་ཤུགས་ཆེན་པོ་ཅིག་དེ་སྤྲད་བྱུང་། གང་བཤད་གསུངས་དང་། DRACO བ་ཐུགས་རྗེ་གནང་ཐུགས་རྗེ་གནང་གྲོགས་པོ། དེ་འདྲ་རེད་བྱས་ཁོང་ཚོ་དངོས་གནས། ད་དེ་མི་སྡུག་ཅག་རེད་བཤད་ཡ་མ་རེད་བ་ད། ཁོ་ཐ་མག་འཐེན་ཙང་ཁོ་མི་སྡུག་ཅག་རེད་ཟེར་དེ་སྐད་ཆ་དེ་ལས་ནོར་བ་རེད། མི་དེ་ལ་བལྟ་དགོས་རེད་བ། ད་ལྟ་གཟུགས་པོ་ལ་གནོད་ཀྱི་རེད་བ། ཚོད་ཟིན་ད་ཡག་ཤོས་རེད། ཚོད་ཟིན་ཡ་དེ། ལེས་གོ་ང་མ་དོན་དུ་བྱས་སོང་དགོངས་དག་ང་མ་དོན་དུ་བྱས་སོང་། ང་གང་དེ་ལེམ་སྟངས་ནོར་སོང་། ཁ་པར་གང་དེ་འདི་ཞའོ་ཧུང་ཧྲུའུ་གི་འདི་གཅིག་ཐོན་ལས་སོང་། ལེམ་སྟངས་ནོར་རྗེས་མ་དོན་དུ་བྱས་སོང་། ངས་ལྟ་ན་ང་འདི་བྱེད་ཐག་ཆོད་པ་འདྲ། ང་ཐད་གཏོང་ཕྱི་པོ་ཞེ་དྲག་བསྡད་ཐུབ་མི་འདུག་ད་ག་རེ་ད་ནི་ཉལ་ཁང་ནང་ལ་ཡོད་རེད་པ། ཉལ་ཁང་ནང་ལ་ཁོང་ཚོ་རྒྱ་མི་འདི་ག་ཉལ་དགོས་རེད་པ། ཐད་གཏོང་དངོས་གནས་ཕྱི་པོ་བྱེད་ཐུབ་མི་འདུག་ད་ང་ཅི་སྟེ་དངོས་གནས་ཕྱི་ལོགས་དེ་ཁང་པ་ར་ཅིག་འཚོལ་བྱས། ཐད་གཏོང་ད་དུས་ཙམ་མ་ཡིན། ད་མི་ད་ནི་ངེད་ལ་སྐད་ཆ་བཤད་ཡག་མ་རེད། ག་ད་ཕྱི་ལོགས་ལ་ཁང་པ་ཅིག་འཚོལ་ན་རང་ཐད་གཏོང་ཕྱི་པོ་བྱེད་ཡག་ཡིན་ནའི་འདྲ། ད་ག་དུས་བྱེད་ནའི་འདྲ་ཁོ་སྟབས་བདེ་པོ་ཡོད་རེད་པ། སྟབས་བདེ་པོ་ཡོད་རེད་པ། ཐུགས་རྗེ་གནང་གྲོགས་པོ། ཐུགས་རྗེ་གནང་ཐུགས་རྗེ་གནང་། རེད་ངས། ང་ཨ་མདོའི་སྐད་སྦྱངས་ནས་ཕྲུ་གུ་དེ་ལ་ཤེས་ཀྱི་མི་འདུག་གཙོ་བོ་འདིར་བཞག་ཨ་མདོའི་སྐད་སྦྱངས་ནས་ཕྲུ་གུ་དེ་ལ་ཡག་པོ་ཤེས་ཀྱི་མི་འདུག་ད་ཡིན་ནའི་ང་རྗེས་མ་དེ་སྦྱང་ཡག་གི་བསམ་བློ་ཤུགས་ཆེན་པོ་ཡོད། རྗེས་མ་ཨ་མདོའི་སྐད་དེ་ཡག་པོ་ཅིག་སྦྱང་། ཕར་ཨ་མདོ་ལ་འགྲོ་ནའི་འདྲ། ད་ཁམས་སྐད་དེ་ལ་སྦྱང་། ཁམས་པ་ལ་འགྲོ་ནའི་འདྲ། ཁོ་མི་གོ་བརྡ་འཕྲོད་ཀྱི་འདུག་ས་ཁ་ཧྲི་མ་ས་དེ་དེ་ཅི་འདུག་ཁ་སང་ངས་ཞེ་མི་དེ་འདི་བེ་ད། 椰子水 སུ་བེ་ད་གི་ཆུ་དེ་མེད་པས། ཕན་ཐོགས་རེད་ཟེར་བ། སོ་སོ་ཕན་ཐོགས་རེད་ཟེར། 中山附近有性价比的房子多的是。 ད་གྲོགས་པོ་རང་གིས་ཡང་དེ་ཆོབ་ཚ་པོ་ཅིག་བཤད་སོང་། གྲོགས་པོ་རང་གིས་སྐད་ཆ་ག་རེ་རེད་ཟེར་ན། ང་ཀྲུང་ཧྲན་ལ་བསྡད་མེད། ད་དེ་ང་ཚོ་ཀྲུང་ཧྲན་སློབ་ཆེན་གྱི་ཆོབ་ཚ་ཤོས་ཅིག་རེད། རྗེས་མ་ཁྱོད་ཚོ་ཀྲུང་ཧྲན་སློབ་ཆེན་གྱི་སློབ་མ་གཅིག་ཡིན་ཟེར་གི་འདུག་ན་རང་གིས་སྐད་ཆ་དེ་བཤད་ད་ཅོ་རྦད་དེ་འུ་ཐུག་རེད། སྐད་ཆ་ག་རེ་བཤད་ད་ཟེར་ན། ཨེ་ཀྲུང་ཧྲན་སློབ་ཆེན་ཀྲུང་ཧྲན་ལ་ཡོད་རེད་པས་སྐད་ཆ་ཞིག་དྲིས་ད་ཁོ་རྦད་དེ་ཁ་གདངས་འུ་ཐུག་རེད། དེ་ང་ཚོ་ཀྲུང་ཧྲན་སློབ་ཆེན་གྱི་ད་དྲ་ཐོག་ཡིན་ནའི་འདྲ། ད་སྐད་གྲགས་ཚ་ཤོས་ཅིག་རེད། ད་ཀྲུང་ཧྲན་སློབ་ཆེན་ཁོ་སློབ་གྲྭ་ཡག་པོ་ཞེ་དྲག་ཡོད་རེད། དེ་ལས་མི་མང་པོ་ཅིག་རྒྱུས་མངའ་ཡོད་མ་རེད། ཁོ་ཀྲུང་ཧྲན་སློབ་ཆེན་དེ་985་རེད། ད་985་ནང་ལོགས་ཀྱི་དཀྱིལ་གྱི་གྲས་རེད་པ། ཁོ་ལ་དགའ་པོ་ཞེ་དྲག་བྱེད་ཀྱི་རེད། དེ་ལས་མི་མང་པོ་ཅིག་ག་འདྲ་ལོག་རེད། ཁོ་ག་པར་ཡོད་མེད་ཧ་གོ་མི་འདུག་དངོས་གནས་བྱས་ན་ཀྲུང་ཧྲན་སློབ་ཆེན་ཀོང་ཀྲོའུ་ལ་ཡོད་རེད། ཧྲེན་ཀྲེན་ལ་ཡོད་རེད། ཀྲུའུ་ཧའེ་ལ་ཡོད་རེད། དེ་ལས་གང་ལྟར་ཀྲུང་ཧྲན་ལ་ཡོད་མ་རེད། གྲོགས་མང་པོ་ཅིག་གིས་ཀྲུང་ཧྲན་སློབ་ཆེན་ཟེར་དེ་ད་ཇི་ལིན་སློབ་ཆེན་ནང་བཞིན་ཁོ་ཇི་ལིན་ལ་ཡོད་རེད་བསམ་གྱི་འདུག་དོན་དངོས་ཐོག་ཁོ་ཀྲུང་ཧྲན་ལ་ཡོད་མ་རེད། ཁོ་ཀོང་ཀྲོའུ་ཧྲེན་ཀྲེན་ཀྲུའུ་ཧའེ་ལ་ཡོད་རེད། དེ་འདྲས་རེད། ཆབ་ཚབ་རྒྱག་རེད་འོ་རེད། ང་དངོས་གནས་ངའི་གྲོགས་པོ་གིས་ལས་ང་སྐད་ཆ་དེ་དྲིས་མྱོང་ཡོད། ངའི་གྲོགས་པོ་དེ་འདྲས་ཟེར་མྱོང་། ཨེ་ཀྲུང་ཧྲན་ཕ་གིའི་གྲོང་ཁྱེར་ག་འདྲས་རེད་འདུག་ཟེར་ང་ལ་རྦད་དེ་སྐད་ཆ་ཞེ་དྲག་དྲིས་མྱོང་ཡོད། ཨ་ཅོ་ང་ཀྲུང་ཧྲན་མེད་ལབ་ངས། ཅོ་རང་ལབ་མགྱོགས་ཀྱི་ཀྲུང་ཧྲན་དེ་ང་འགྲོ་མྱོང་མེད་ལབ། ང་ད་ལྟ་ཀོང་ཀྲོའུ་ལ་ཡོད་ལབ། ཆབ་ཚབ་ཞེ་དྲག་རེད། ང་དེ་ན་ཉན་ར་བྱེད་ཀྱི་དངོས་གནས་གལ་ཆེ་མ་རེད་པ་ཁོང་ཚོ། ང་འདི་གཉིས་བར་དུ་ནས་ན་ཉན་ར་བྱེད། ག་རེ་བྱེད་རེད། གལ་ཆེ་བ་མ་རེད་པ། ཁྱེད་ཚོ་རང་ནས་ཅིག་དེ་ནས་བེད། 我看看 ཡིན་ན་ཅི་དེ་འཐུང་མ་རེད་ད་རང། རང་འདི་ནས་ག་རེ་མཐོང་ཐུབ། 水喝少了 ཟབ་མོ་ནས། 我在里面带过军训哦。哦，རང་དངོས་གནས་རང་བོད་རིགས་ཡིན་པས། གྲོགས་པོ་རང་བོད་རིགས་ཡིན་པས། དངོས་གནས་རང་བོད་རིགས་ཀྱི་教官རེད་པས། རྒྱ་རེད། ང་ཚོ་ཐེངས་མ་དང་ག་དུས་ཡིན་པ། ཁྱེད་རང་ག་དུས་དེ་བྱེད་མྱོང་ཡོད་ལ། ལོ་ག་དུས་རེད། ལོ་ག་དུས་རེད་གྲོགས་པོ་རང་། ང་ཚོ་མ་ཐུག་པ་བྱས་ཨ་ཡ་རླུང་རྟ་ཆག་པ་རེད། ཁྱེད་རང་བོད་རིགས་ཐུག་བྱོས་དུས་ཙམ་པ། དམག་སྦྱོང་དེ་ཁྲིད་དུས་ཙམ་པ་བོད་རིགས་ཐུག་བྱོས། བོད་རིགས་ཡང་འོ། ང་ལྷ་ས་ལ་འདི་བྱོས་ཡོད་རེད། མ་རྩ་བཙོང་མགྱོགས་ཀྱི་ཁོ་ཧྥེ་ཁང་ཅིག་ཡོད་རེད། མུན་སེལ་ཁོ་ཧྥེ་ཁང་ཟེར་གི་རེད། ལྷན་རྒྱས་དེ་འགྲོ་ནས་འགྲིག་རེད། 一八年啊，那རྦད་དེ་འདི་རེད། ཐག་རིང་པོ་ཞེ་དྲག་རེད་ད། ཉི་མ་ཉི་མ་གི་གནས་ཚུལ་རེད་དང་། ཐུག་མ་བྱུང་ཡ་ད། ཕལ་ཆེར་འདི་བྱས་པ་རེད་ད། བོད་རིགས་འདི་ག་གི་ཧ་གོ་ཡི་རྒྱུ་མ་རེད། ཧ་གོ་ཡི་རྒྱུ་མ་རེད། ག་རེ་ཟེར་ན། ང་ཚོ་འདི་རེད། དེ་དུས་一八年ཡིན་ན། 2018ལོ་ལ་ཡིན་ན་འདི་ཡིན་རྒྱུ་རེད། བོད་རིགས་འདི་ག་མང་ཆེ་ས་ཁོང་ཚོ་ཨ་འདྲས་人文社科ཟེར་མི་འདུག་གས། ད་འདི་ལོ་རྒྱུས་ཞིབ་འཇུག་དང་འདི་འདྲས་ཀྱི་ཆེད་ལས་ནང་ཡིན་རྒྱུ་རེད། 饮料喝多了吧ཟེར་རྫུན་མ་ཤོད་ད། ང་ཞེད་སྣང་མ་དགོས་ཨ་སྐུ་ཞིག་ང་ཞེད་སྣང་ར་ཆིག་དོ། ཡིན་རྒྱུ་མ་རེད་བ་ང་། ད་ང་འདི་བྱེད་ཡིན་རྒྱུ་རེད། འདྲ་ཟེར་དེ་རིང་དེ་རྐུབ་བཀྱག་ག་འདི་བསྡད་བསྡད་པ་རེད་བ། དེ་ཡང་མང་དག་ཆོད་ཙང་མེད་འགྲོ། དེ་ཡང་མང་དག་ཆོད་ཙང་ཡིན་རྒྱུ་རེད། 你什么职业ཟེར། ཁྱེད་རང་གིས་ལྟ་ན་གྲོགས་པོ། ཁྱེད་རང་གིས་ལྟ་ན། ཟ་ཆེ་ང་སློབ་མ་རེད། ང་སློབ་མ་ཡིན་ད། ཁྱེད་རང་ལ་བསྙད་མ་དགོས་རེད་བ། ང་སློབ་མ་ཡིན། གཞི་ནས་སློབ་མ་རེད། ད་ང་ལོ་གཅིག་གི་རྗེས་ལ་ཐོན་གི་རེད། ག་གི་ཐོག་ཐང་ལ་མ་ཟ། དགའ་རོགས་སྒྲིག་ནས་འགྲོ་ནས་ལས་དགའ་རོགས་རྙེད་གི་མི་འདུག་དགའ་རོགས་སྒྲིག་ནས་འགྲོ་ནས་ལས་དགའ་རོགས་རྙེད་གི་མི་འདུག་དགའ་རོགས་ད་ལྟ་དུས་ཚོད་དེ་དགའ་རོགས་སྒྲིག་ན་ང་དགའ་རོགས་ཀྱི་སེ་རོགས་བྱེད་མེད་འགྲོ། དངོས་གནས་སུས་ད། ད་ལྟ་དུས་ཚོད་དེ་དགའ་རོགས་སྒྲིག་ན་ངེད་ལ་དགའ་རོགས་ཀྱི་སེ་རོགས་བྱེད་ཀྱི་ཡོད་རྒྱུ་རེད། 水喝少了，真的是。有有有有，ལགས་སོ་ལགས་སོ། 怎么找不到ད་ཁྱེད་ཚོས་ང་ཞེད་སྣང་མ་དགོས་ཨ། འདྲ་མ་ཨ་འདྲ་མ་ཞིག་ད་ཞེད་སྣང་མ་དགོས་ཨ་སྐུ་ཞིག་ཁྱེད་ཚོས་ང་ལ་འདི་བཤད་མ་ཡོང་ད་སྐུ་ཞིག་ག་རེ་ཟེར་ན་གཅིག་གིས་ཨ་འདྲ་ཁ་སང་དེ་གཞན་མི་གཅིག་གིས་ཡང་ཨ་འདྲ་བོ་བོ་ཟེར་གྱི་དེ་འདྲ་ཟེར་གི་འདུག་ང་ཨ་ཡ། ང་ཁ་ནས་བཤད་ཡོང་བར་བ་ང་གཅིག་བྱེད་ཀྱི་དངོས་གནས་སུས་ད་ཁ་ནས་བཤད་ཡོང་བར་བ་ང་གཅིག་བྱེད་ཀྱི། ཁྱེད་ཚང་ནས་ཅིག་བྱེད། ད་ངེད་ལ་ཁ་ནས་ད་བཤད་ཐུབ་མི་འདུག་ངེད་ལ། བཤད་མ་བཅུག་རོགས་བྱེད། དེ་རིང་རང་གིས་ལབ་མ་སོང་། ང་དྲན་བྱུང་། ང་ཧོབ་དང་དྲན་བྱུང་། དེ་རིང་རང་གིས་ལབ་མ་སོང་། ཁ་སང་འདི་བ་ལ། རེད་བ། ང་ནི་རང་སུ་རེད་པས། རང་སུ་ཡིན་པ། ང་ནི་ངོ་ཤེས་ཀྱི་ཡོད་རེད་པས། ཁྱེད་རང་ངས་ངོ་ཤེས་ཀྱི་མི་འདུག་ལ། ངའི་ལབ་རྒྱུ་དེ་ལྷ་སའི་སྐད་རེད། 我说的是那个拉萨话，朋友，拉萨话，卫藏话。拉萨话，拉萨话。有点肉麻生。ཁྱེད་ཚང་ནས་ཞུ་དུ། ཁྱེད་ཚང་ནས་ཞུ་དུ་གནས་སུ་ད། མ་རེད་བྱས། ད་ལྟ་ང་དེ་ལས་ཀ་མང་ཞུ་དུ། གལ་སྲིད་དགའ་རོགས་ར་ཅིག་འཚོལ་ག་བྱས། དགའ་རོགས་ར་ཅིག་འཚོལ་ག་བྱས་དེ། དགའ་རོགས་ལ་ཡང་ལན་མ་རྒྱག་ག་བྱེད་ག་བྱས། ཡང་རྒྱག་རེས་ཤོར་བ། དེང་སང་མི་འདི་འདྲ་རེད་འདུག་བ། རྦད་རྒྱག་རེས་ཤོར་ཆོག་ཆོག་ཅིག་དང་རྦད་རྒྱག་རེས་ཤོར་བས་མ་ཚད་དུང་དོ་དྲ་ཐོག་སྒང་ལ་སྐུག་ནས་འདི་འདྲ་རེད་འདུག་བ། ང་ཁྱོད་ཚོ་ཧ་གོ་མ་རེད། ང་ཚོ་གི་འདི། ང་ཚོ་གི་ད་སྙན་མ་གོ་སྙན་མ་གོ་ང་ཁ་སང་འོ་ད་ཉལ་ཁང་ནང་ལུས་མ་ཤོར་ས་གཞན་སུ་གཅིག་དང་ཐུག་མེད་ལ། གཞན་པའི་ག་པར་ཡིན་ནའི་ཕྱིན་མེད་ཨ། གྲོགས་པོ་རང་སྙན་མ་གོ་ད་ང་དེ་སྙན་སྒུག་དང་། ག་འདྲ་རེད། ང་ཚོའི་སློབ་གྲྭའི་ནང་ལོགས་འདི་ཡོད་རེད་བ། ནམ་རྒྱུན་ང་ཚོ་སློབ་མས་བསྐུར་ཡག་ཡོད་མགྱོགས་ཀྱི་དེ་འདྲའི 校园集市ཟེར་མེད་པས། ཕ་གི་གང་དེ་ཧོར་ད་རྟག་པ་མི་དེ་འདྲའི་བསྐུར་ནས་རྐྱང་རྐྱང་རེད་འོང་། རྒྱག་རེས་ར་ཤོར་བ་ར་དྲ་ཐོག་སྒང་ལ་སྒུག་བཞག་རེད། ད་སྡུག་ཅག་བྱས་ན་བྱས་ན་ཡང་རྒྱག་ཅིག་རྒྱག་སྒུག་གི་རེད་བ། ད་གང་ལྟར་སྐུག་ནས་མང་པོ་ཞིག་ན་འདུག་དེང་སང་ཡིན་ན་ནི་རྦད་དེ་གཟབ་གཟབ་བྱེད་དགོས་འདུག་ཅེས་མི་གས་སྒུག་ཆོག་ཆོག་དེ་འདྲ་ཆགས་འགྲོ་གི། ཁ་སང་དགོང་དག་ནི་ང་རང་སོ་སོ་ཉལ་ཁང་ནང་ལོགས་ལ་མི་གཅིག་གཅིག་པོ་རེད་ཤག་ད་ང་ཚོའི་ཉལ་ཁང་ནང་མི་བྱས་ན་མི་བཞི་ཡོད་རེད་བ། ང་ཚོའི་ཉལ་ཁང་ནང་མི་བཞི་ཡོད་རེད་ད། གཅིག་ནི་ཕྱི་ལོགས་ལ་བསྡད་ག་ཕྱིན་སོང་། གཉིས་ནི་དངོས་གནས་དགའ་རོགས་འཚོལ་བྱས་རྟག་པར་དགའ་རོགས་འཚོལ་ག་འགྲོ་གི་ཅོ། དགོང་དག་ལོག་ཡོང་མི་འདུག་ཉལ་ཁང་ནང་ལ་ང་མི་གཉིས་གཅིག་པོ་རེད། ང་དང་ངའི་ཁ་སྤྲོད་དེ་མི་གཅིག་ཡོད་རེད། ངའི་རྒྱབ་ལོགས་དེ་བསྡད་བསྡད་མཁན་གྱི་དེ་རྒྱ་མི་གཅིག་ཡོད་རེད། ད་ང་གཉིས་གཅིག་པོ་རེད། མི་གཞན་པ་ཡོད་མ་རེད། ང་ཚོའི་ཉལ་ཁང་ནང་ལོགས་དེ་དགོང་དག་དེ། མི་གཉིས་བྱུང་། ད་ང་ལས་འགྲོ་འགྲོ་ཡོད་ད། ད་ཅོ་རྒྱབ་ཤང་རེད། ཅོ་རྗེས་མ་ང་ལས་ཕྱིན་ད་ཅོ་རྗེས་མ་ཉལ་ཁང་ནང་སོ་སོ་མི་གཅིག་གཅིག་པོ་རྦད་དེ་མི་གཅིག་གིས་མི་བཞི་གིས་ཉལ་ཁང་ནང་བསྡད། ཁོ་སྐྱིད་ཐག་ཆོད་ཀྱི་རེད་དངོས་གནས་སུ་ད། ཅོ་སྐྱིད་ཐག་ཆོད་ཀྱི་རེད།